ཞོགས་པ་བདེ་ལེགས། ཉི་མ་གསར་པ། ངས་ཅོ་ཅོ་ག་ལ་ཞིག་ལྟ། ཉི་མ་ཚ་བོ་ཤར་གི་འདུག་ཉ་དེ། ཨ་ནི་ཁོང་ཚོའི་གར་ཞིག་ལྟ། ངའི་མ་ལ་ས་ང་ཚོ་ཕ་གི་ལ་སྒོ་ང་རྐྱང་ཟ་དུས་ལ་ས་ད་ཨ་ནི་སྙིང་རྗེ་སྒོ་ང་བཙོས་ཤག་སྒོ་ང་བརྔོས་ཤག་ཚེ་སྣ་ཁ་གཉིས། ད་འདི་འདྲེ། ད་འདི་ཀོ་རེ། ད་ང་ཤིན་ཇོ། ངའི་ཤིན་ཇོ། སྲོག་རྩི་ཟིན་ཇོ། སྲོག་རྩི། སྲོག་འཚོ་ག་ཇོ་ཟིག་ཡ། སྲོག་འཚོ་ག་འགྲོ་ལ་སྲོག་ལ་ན། གཡག་གཡག་འབྲི། མཛོ་མོ། ཨེ་ན་ག་ཨ་མ་ཚ་བ་ཡོད་དུ་ས་རིང་ན་ངུ་ནོ་གོ་རེ་ཡ། སྐྲག་སི། དང་པོ་དེ་སྲིན་མོ་བཟོས་པའི་མུ་ཏིག་ཚང་མ་བཀོད་ཡོད་པ་ཡིན། མུ་ཏིག་དེ་ཡོད་ཧར་གུ་དེ་ཡོད། ཨོ་ཤེས་པ། ངས་སྦྱར་ལབ་མེད་ད་སྐྱེ་འཕེལ་དེ་སྦྱར་ཟིན་མོ་མ་ཡོད་ར། མ་སྦྱར་ལ་མ་ཐུབ་དེ་དེ་ཅོ་ཚིར་ནི། ཨོ་ད་ལ་ཚེར་ར། ཁྱོད་ར་ཤེས་པ། ཨེ་ཤ་ཐེ་བ་ལས་ད་གང་ཚ་བཀོད་ཡིན་ཆོ་ལོ་འགྲོ་བ་དུ་སོ་གོ་རེ་བཀོད་ཡིན་སོ་རྒྱན། ཚེ་གོ་དུ་སྤྲོད་ཀྱི་སོ་རྒྱན་བཀོད་ར་ཤེས་ན་ག་ན་མ་འདྲེ་ངོ་བོ་དེ། ན་ཁ་ཤོག་ཨ་ལགས་ཟིག་ཕབ་ཀི་རུ་སི་ཁི་ཡ། དེ་ད་ཉི་མ་ང་ཟིག་ཁུག་འདུག་ག་དེ་ལ་ད་རིང་བླ་མ་ཕེ་རི་ཤི་དེ་དེ། མི་འདྲེ་ངོ་ཀུ་དུ་ད། ཁོང་ཚོ་དེ་ཨ་ལགས་ཕེབས་སོང་། ཁོང་ཚོ་ལམ་ཁ་ཁ་དོ། དགོངས་དག་ཞུ་ལམ་བཀག་ད། ཨ་ལགས་ན་ཡོད་ཅེར་པ། ཚང་མ་ད་ལྟ་ཅིག་འགྲོ་དུས་ལ་སྲ། ང་ཚང་མ་གཉིད་ཤོར་ཤི་ནང་ལ་ཡོད་ཡོད་གཉིད་ཤོར་ཤི་ནང་ལ་ཡོད། ད་ང་ཚོ་འགྲོ་ནི་ད། ཨ་ག་ཅི་ཟིག་ག་འགྲོ་ཞིག་མ་ཤོར། རྟ་ཉོ་གི་འགྲོ་ཅི། ཨོ་རྟ་ཉོ་གི་འགྲོ་ཡིན་ལ། རིན་ཆེན། རིན་ཆེན་ཟེ་ཁམ་ཡིན་ཡིན། རྡོ་རྗེ་སྒྲོལ་མ་ཧ་ར་ཤི་ནས་རྟ་ང་ཁྱེར་ཡོང་ན། ཅོ་ཅོ་གི་ཅོ་ཅོ་རེད། ཡང་ནི་རྒན་པ་གི་རྒན་པ་ཨ་ནི་བུ་ཆུང་བ། ད་ང་ཚོ་རྟ་ཉོ་ག་འགྲོ་གང་ཞིག་ང་ཕ་ཡུལ་རུ་ཕ་ཆེ་ནས་ནི་ཨོ་དེ་ན་རྟ་མང་གི་ཡ། རྟ་ཉོ་ས་ལས་ས་རྟ་གཅིག་མ་ལྷག་མི་འདུག་འདི་ད་ད་ཁོ་ཚོ་ཉོ་ས་དོ། ད་ཁ་ཤས་ལྷག་ཡོད་ལ་ས་ད་ཆུ་དུང་བ་ཡར་འགྲོ་ས་ད་ང་ཚོ་ཚེ་དེ་ར། ཡིན། དཔེ་ས་ཆ་ཆེ་ར་ཅི་ཡོད་ད་གོ་ཡ་ན་ར་ཡིན་མི་འདུག་ཚེ་ཨ་འགྲོ་དུས་ད་ས་ཆ་ད་ཡོད་ཆེན་པོ་འདུག་ཨོ་ད་ཆུ་ཤེས་ད་ཡོད་ས་ལས་ད་ཚང་མ་དེ་འདུག་སུ་ཤི་མི་ཨ་མ་ད་ཡར་ཡོང་གོ། ཨ་མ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 ། ཨ་མ་མ་མ། སེམས་ཆུང་ཞིག་ཨ་མ་ཅི། ཨ་ག་ཨ་ད་རག་ད། རག་ད། ཡིན་ངོ་མ། ཨོ། ད་ཉོ་ག་བཞུགས་ནི་ར། དེ་ད་ཅིག་གི་ཡ། ཀ་རུ་དུ་ཅིག་གི་ན་ཨ་ག་འཆམ་ཁ་ན་བསྡད་ས། ཁོ་ད་ལྟ་རང་བུད་སོང་ཡ། ཨོ། ཡ་ཡ། ཨོ། ད་ཨ་ནི་ཁོ་ཚོས་ག་ཚོད་འདུག་ག་ལ། ཚེ། འབྲས་ཐུག་ད་ང་དགའ་ཡ་ཅང་ཅང་རེད་ཡ། ང་ཉི་མ་རྟག་པར་ཐུག་པ་བཏུང་། ཧོ་གོ་ས་ཤ་ས་འདི་ཞིག་ད་དེ་ཞིག་ཁ་ལག་དེ་ཞིག་ལའིཊ་དགོས་དུ་ལེན་པ། ད་གཞན་ཉིན་རྗེས་ཁ་ཚང་འབྲས་བཟོས་འདི་ཞིག་ད། ད་རེས་ཡང་འབྲས་ཐུག་དགོས་དེ་ཞིག་ང་འབྲས་ཐུག་ངའི་ཕྲུག་བཏུང་ངའི་ཕྲུག་ལེན་པ། ཁོ་ར་དེ་ལྕགས་མ་ར་འཇུ་གར་ཚོགས་པའི་ཞིག་དེ། ད་ང་ཚོ་འབྲས་ཐུག་མོག་མོག་བག་ལེབ། ནི་ཕག་ཤ་ཡི་ཚལ་ཕིང་དོ། ནི་འབྲས་ཐུག་ཚང་མ་འདུག་ད། ད་ཤོག་ཨོ་ད་ཕག་ཤ་ཁྱེར་ཡོང་སེ། ང་ཤི་འདི་ས་ནི་ཕ་ཡུལ། ང་ཤི་ཕ་ཡུལ་ནི་ཕག་ཤ་སྐད་གྲགས་ཡོད་གི་ན། ཕག་ཤ་སྐད་གྲགས་ད། སྐད་གྲགས་ཡོད་ནོ་རེ་གོ་ཤི་མོ། ཨ་ཤི་ད་སྐད་གྲགས་ཡོད་ནོ་ཤི་ག་ད་ཤི་ཧྥན་ར་སུ་དགོས་ན་ཤི་ཧྥན་སོ་སོ་སོ་ལུག་ར། ང་དགོས་ཤི་ཧྥན། ད་ང་ཚོ་གཅིག་འགྲོ་དེ་ཡོད། ཡང་ཆོ་ཆོ་གཅིག་འགྲོ་ས། མོ་ཡོད་ར། དེ་རེད་དེ། ཁིའུ་ཀམ་བར་གི་ལས་སི་ཤ། ཞོ་ཀྲུང་ཁ་ཡི་ཁ་རེད་འདི། ཨ་རི། ཨ་རི་བསྟན་འདི། འདི་ཤོག་ཀྲུའུ་ཁ་ཡིན་ཁ་རེད། འདི་དྲི་མེད་ང་ཞིང་དཀར་པོ་འདི། ད་མིག་སྟངས་ཚང་། ནི་ཡུན་འདྲ་གི་ནོ། དཀར་རྩི་སོ་ར་ཆེ། Jasmine tea. ཤེས་བྱུང་ག་ན་ཀ་ར་མང་མེད་གི་ན། ན་ཅི་ནི་མང་མི་འདུག་ཡོ། ཀི་ཀི། ཇ་གི། ཇ་ཁུ་ར་གི་ཅིག་ཇ་གི་ད་དྲི་མ་ཁ་གི། ཨོ་ལེ། ཤུང་ཁ་ཟེར་བསམ་ད་ཡིན། ཨོ་ཡ་ག་ད་ཚོང་དེ། ད་ཅིག་ད་ཅིག་ཐ་མ་ས་དང་། ཨོ་ཡ་ཁ་ཁ་རེད། ཤོག་ཀྲུའུ་ཁ་ཁ་དེ། ཨེ་རྡོ་རྗེ་སྒྲོལ་མ་ཤོག་ཀྲུའུ་ཁ་ནས་ད་གང་། རྡོ་རྗེ་སྒྲོལ་མ། མཐོང་ཡ། ཚར་གི་ཞིག་མིན་ད་ཅི་ར་མ་ཞོག་གོ། འཕྲོ་བརླག་འགྲོ་དང་། Peppa Pig. ནང་ལོགས་ཁ་ར་སླ་ན་ཡོ། མོ་ཊ་ང་ཤ་ཡོད་མ་ཡིན། པེན་ཊིང་ཞིག་ཡེ་རེ་ཞིག་གོ། པེན་ཊིང་ཞིག་ཡེ་རེ་ཞིག་ནས། ཟེར་ད་ལི། ཚང་མ་ཤོག་ཀྲུའུ་ཀི་ར། ཨོ་ལེ། ཨོ། ཨོ་ཤོག་ཀྲུའུ་ཁ་འགྱུར་རེད་དེ་ནི། ཆུ་དེ་མ་ཧྲ་ག་ཟེར་བ་ག། ཚ་ཚ་འདི་ཚ་འདི་ཡི་འདུག་ད། ད་ང་ཚོ་ག་འདྲ་རེད། ང་ཚོ་གང་འགྲོ་རྒྱུ་ར་ག། སང་ཁོག་དབྱར་ས། རྡོ་རྗེ་སྒྲོལ་མ་ཡི་ང་ཤོ་མི་ཐེར་ཁུག་གོ་མི། རྡོ་རྗེ་སྒྲོལ་མ། བཀྲ་ཤིས་བདེ་ལེགས་ཟེར་ཚང་མ། ཚང་མ་བཀྲ་ཤིས་བདེ་ལེགས་ཅིག་ཤོད་དྲ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་སྒྲོལ་མ་ཡིན། ཨོ་ལེ། ཏི་ཟེ། ང་ནི་རྡོ་རྗེ་སྒྲོལ་མ་ཡིན། སློབ་རིམ་དུ་ཡིན་ད་དུ་ཚོང་གི་ཁ་ཚོང་ཞུ་འགྲོ། ང་ནི་ཡིན་སོང་རྡོ་རྗེ། ངོ་མ་རྡོ་རྗེ་སྒྲོལ་མ་ཡིན། དེ་ལ་ང་ཚོ། སང་ཁག་དེ་ལ་ང་ཚོ་སང་ཁག་ལ་དབྱར་ས། ཡོད། སང་ཁག་སང་ཁག་དབྱར་ས་རྟ་རྒྱུག་ཐང་ལ། དབྱར་ས་རྟ་རྒྱུག་ཐང་ལ་འགྲོ་བཞིན་ཡོད། དེ་རིང་གནམ་གཤིས་དྲོ་གི་ཡིན་ན། རྡོ་རྗེ་སྒྲོལ་མ་ར་ང་གཉིས་ཀ་དེ་ངོ་གཅིག་ར་དེ་ར། ང་སྐྲ་ལོ་ར་མོའི་སྐྲ་ལོ་ར། རི་ག་ཁུར་ནི་ག་རི་ག་ངོ་གཉིས་ཀ་ངེད་ཀྱི་ཀ་ཟན་ཡོད་ར་ལོ་གཅིག་པོ་བུ་མོ་བྱོས་མོ་གི་བུ་མོ། ངེད་ཀྱི་ཚ་མོ་ངེད་ཀྱི་ཚ་མོ་ཡི་འདུག་གི་ན་ག་ངེད་ཚ་མོ་རེ་ཞིག་ དེ་ང་ཚོ་གྲོགས་ཚ་ལིས། ང་ཚོ་མོ་ཊ་དང་ཚལ་ལ་ཐལ་ལ་ཆ་སྟངས། ཕ་ཡི་གང་ལ་སེམས་ཅན་རེ་ཞིག་གཏོང་ད། ད་སོགས་ཚང་མ་ལས་ཙི་སྟེ། ད་སོགས་ལ་ཚུར་ལས་ཞུ་ཨ། ཁོ་ཚོ་ཐ་རིང་ལ་ལྟ་ག་འགྲོ་ས། ངས་དེ་ཐ་ཉོ་འགྲོ་ཡ་ཏྲའི་བྱུག་ར། ཁོ་ཚོ་སོགས་མི་བཟོ་ཡ། ང་ཚོ་འགྲོ་ར་ལག་པ་ཐུག་འགྲོ་ར་བྲོས་འགྲོ་དེ་ཡ། ཁ་ཁ་ཁ་ཤི་དེ། དེ་ལ་དེ་བེ་བི་ཤི་ཏོ། འདི་ན་ཁ་ཤི་དེ་ཐུག་སྟེ། ད་དེ་གྲང་མོ་རུ་ཤ་ཁོ་ཚོའི་སྒོར་སི་ད་ཚ་ར་མི་འདུག་ད་འདོད་དེ་དེ་ཤུ། པོ་ར་ག་ཆེ། ང་ནང་དེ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 ། ཨ་ཚ་ཀ་ད་ཟི་ནི། ཞེ་ཚར་ཇི་མེད་ཀ། ཨ་མ་ང་ལྕགས་གུ། ནི་གདོང་ཅི་མ་ར་ཨ་ག། ཨ་ད་སྙིང་རྗེ་ཟེར་ཨེ། ང་འཆམ་པོ་ཟིན་ན་འདུག་འཆམ་པོ་ཟིན་ན་འདུག་འཆམ་པོ་ཟིན་ན་འདུག་ཨ་མ། རྐང་བ་སོ་སོ་དང་ལྟ་བ་རོ་ངར་རྒྱུ་ངར་གི་ཆོ། ཨོ། ཧ། ངོ་མ། ངོ་མ། ཡ་ཧོ་ད། ཨ་མ། ད་སྒོ་ཁར་འགོ་མི་ཡ། ང་ཅག་གུ་ག་ག། ངོ་མ་འདྲ་ཡོད་མ་ཆག་ཨེ་ལང་རེ་ཞིག་ཅོ་ནས་ཤོག་ཨེ། ཤོག་རེ། ཤོག་ཏིག་ཏིག་བ་ཀི་ཤོག་ཅིག་ཅིག་ཅིག་ཡ་རོ་ཨ་ཁ་སོང་། ཡ། གུན་བ་ཤོག་ཏན་ཏིག་ཏིག་རེ་རེ། ཧ་མར་ཅིག་པར། ཤེས་ཀྱི་གོ་གོ་ངས་ཆེ་དེ་གོ་ན་ར། གང་ང་ཚོ་སོང་། གང་ང་ཚོ་འདི། ཨ་ཡ་ཡ། ཤི་ར་གི་ཤི་ར་གི། ད་ག་མགོ་ཐག་གི། རྐང་བ་ང་ན་སོང་། རྐང་བ་ང་ན་སོང་ཡ། རྐང་བ་ང་ན། ཨོ་ལེ། ཨོ་ལེ་ཨོ་ད། ཨ་མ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 ་དེ། ངོ་མ་ལྷུང་ས་རེད་གོ་ཨ་ག་ལྟད་མོ་ཤེས་སོང་ང་ལ། ཆུ་ཆུ་ཕང་ཆུ་ཕང་། མ་གུ་ན་ཏའོ་ཅག་རེད། གུ་ད་ན་ངས་ཨོ་ལེ་ཤི་ཅག་མོ། ཨ་ཅེ་ཅག་མོ། ཨ་ཅེ་ཅག་མོ་ཟེར་གི་ན། ལང་གུ་ཀི། ངོ་མ་ཁུར་ཀར། ལྟད་མོ་ལྟད་མོ་ལྟད་མོ། ད་ས་རུ་འགྲོ་འདུག་ད་ག་ཞོལ་ར་ཡོད་ཞེས་དང་དགུ་ཅོ་ཡོད་གི་འདུག་ཅག་གི་ན། ང་ཁུ་རུ་མ་རེད་ན། ཆོས་ར་ཅག་ག་ད་ཆི་གུ་གུ་ཆོས་ར། ད་འདྲེ་ཁྲི་ཆི་ད་གོ་ཤེས་གི་ད་བེ་ལེན་སི་ཆུ་གི་ད། ཨོ་ལེ། ལྷོང་ལ་ལྷོང་ལ་ཡི་ཅག་གི་ན། བསྡད་ས་ཡག་པོ་ལེན་མེད་ཀ་དེ་ད་ཅག་གི་ན། བསྡད་ས་ཡག་པོ་ལེན་ན་ད། ཆོ་མ་ཅག་ཁ་ཟི་ར། ཆོ་ངར་ཁ་ཟི་ར། མུར་གེ་ཤོན་དེ་ད་ར། མུར་གེ་ར་དེ་ཟིག་ཡ། ང་ཁོ་རང་མར་དེ་ན། དེ་ད། ཨའི་ཁོར་ནི་ཉན་ཐང་ལ་ཞོར་ཟ་དེ་ལེ་བའི་ཅོ་ཀྲིག་ནི་ག་ང་ཅི་ཅི་ཟ། ནོ་ཞུ་མ་ཏོག་ད། 我有时跟老王。 这是搞你同我干。 我就是跟你说，前面的那个还有那么多，拿回去炒成米饭。 30个就结束了。 ཤ་གོ་ཨ་ཆེ། ཤ་ཤ་ཧོ། ཁ་ཅིག་སོ་དང་ཡ། 少了就到40个。 盐的话结束了，说了，不盐的话就 30个，早上30个，早上个小车也可以了。运回去。 ཨ་ཅེ། ཆུ་ཤོག་ཡི་ཆེར་ཡིན་དེ་ཡར་ཟ་དེ་འདུག་གོ་ཁིར་གེ་ཁུ་རོ། Good morning. ད་ང་ཚོ་ཆུ་ལེན་ནི་ཡ་མོ་ཊ་གཉིས་ཤ་ཤི། ད་ད་དེ་ལ་ཀུ་སུ་གོ་ལ་སི་ཡ། དེ་ལ་མ་གི་འགྲོ་ལ་ས། འདི་ལ་ཀུ་སུ་ས་ལ་འགྲོ་ཞིང་འདེབས་རྒྱག་ཁ་ལ་འདུག་ད་ང་འདྲ་ཆུ་ཡིན་ས་རེད། ང་ཚོ་ལང་ཤོག་བྱ་ས་འདི་ཡོང་ཡིན། ད་རེས་གནམ་གཤིས་ཡག་པོ་ཚོ་ཉི་མ་ཚོ་མི་འདུག་ཡ། ཨོ་ད་མི་མང་པོ་ཐོན། ད་དེ། ཨ་རོ་བདེ་མོ། ཨ་མ་ད་ཞིག་འདུག་ ཁོ་ཚོ་ཕ་གི་ལ་འདམ་པ་འཛིན་གྱི་འདུག་ར། འདི་ལ་རྡུང་ངེས་དོ། ཁོ་ཚོ་འདི་ག་རྡུང་བྱས་འདི་ག་བཟོ་ལྟ་བཟོ་འདུག་ཨ་ནི་དེ་ཁོ་ཚོ་གིས་གཏུབ་འདུག་ད་དེ། ཅེ་སྤུ་གུ་རྒྱབ་ལ་ཁྱེར་ཅེ། ཡ་བདེ་མོ། ད་ང་ཚོ་ནང་ལ་སོ་རྨོ་མོ་ན། ཨ་ནི་བ་མ་ཅི། ཆེ་གོ། ད་ལེ་གུ་ཁ་ཆུ་ཆུ་ངར་ཁ། འདི་ཨ་ནི་མོ་ར་ཅུ་གུ་ཅི་གར་སྟ། ངར་ཁུ་གོ་ཨ་ནི་ཧོར་ལུ། ད་དེ་ཅོག་ཙེ་ཤར་དོ། ཅོག་ཙེ་གཅིག་མི་འདའ་ཡོད་ནི་མ་རེད་ནི། ཨོ་ད་འུ་གཅིག་མི་འདའ་མེད་གི་སི། ད་དེ་ཁ་སང་སོས་ཚ་ཟེར་ད་ཁང་པ་ད་ད་རིང་ཚང་མ་གདན་ཚང་མ་གར་དོ་བྲེལ་ལ་ལངས་ནི། ད་སང་ཉིན་ལོག་གོ་ལན་ཆུ་ཆུ་ཡོད་ར། ཨ་མ་ག་དུ་ཀར་ནམ་ཡོང་ཕྱིར་པ། ཚོ་གཉིས་ཀྱི་ལོག་ཆུ་ཆུ་ཁོང་ཚོ་སེར་ལངས་སེར་རིལ་དེ་གོ་ར། ཨ་ནི། ཀ་ད་ཁ་ཡོད་གྱུར་ད། ད་ང་ཚོ་གོམས་ཤིག་འགྲོ། ད་དེ་ད་ཡོང་སུ་ཡོང་གི་འདུག་ད་དེ། ཨ་ཀ་ཆོ་གང་སོང་ནི། རིག་རྒྱུ་ཟི་མེད་ཀ་ཆོ། ཁུ་སིམ་སིམ་བྲོས་སོང་། དེ་ར། ཌོན་ཌོན། ཨ་ཡག་གི། ཁ་ཤི་རེ་མ་རེ་མ་ལས་བཞག་ག་མདུན་ཅོག་གཅིག་མིན་ད་མེད་ཟིག་ཏའོ། ཤིང་གི་ཅོག་ཙེ་ཞིག་མ་ཤི་མི་འདུག་ཕ་གི་ནང་ཚང་མ་ད་ད་ཤིང་། ད་དེ་ང་ཚོ་ཟ་ཁང་ནས་ཡོད། འདི་ཆུ་ཆུ་དེ་ཟ་ཁང་ནས། ཨུ་ཤི་ལ་ཉོ་ནང་གོ། འདྲེ་གོ། འདྲེ་མོ་གོ། དེ་རང་ཀྲིང་མོ་ང་ནི། སྤྲང་པོ་རྒན་པ། ཅ་ལག་མོ་ཊ་འདི་ཤོ་ཡ། ད་ང་ཚོ་ཨ་ནི་ཧོར་ལུག་གི་བུ་རྒན་པ་དེ་དོ། དེ་ནང་ལ་འགྲོ་ཡ་རེད། ཨ་ནི་རྒན་པའི་བུ་ཆུང་བ་དེ་མོ་ཊ་བཏང་གི་འདུག་དེ་ཨ་ནི་ཧོར་ལུག་ངའི་ཨ་མ་གི་ཨ་ཅེ་གི་ཤི་ལི་ཡི་ག་ཚེ་གཅིག་དེ་ར། ཨ་ག་ལ་མོ་བཀྲ་ཤིས། དེ་ཨ་ནི་ཧོར་ལུག་འདྲ། ཨ་ནི་ཧོ་ལོ་དེ་གདོང་པ་གཅིག་པ་གཅིག་ཡང་ད་དེ། ཕོ་ཊོ་ཀོ་པི་རྒྱག་ཤེས། ཨ་ཡོ་ཡོ་གཅིག་གུ་གུ་ར་ད། ད་ང་ཚོ་ཨ་ག་ལ་མོ་ཊ་ཞིག་ནང་དུ་དེ་ཡོད། དེ། ཨ་ནི་ཧོ་ལོ་གི་བུ་རྒན་པ་ནང་ལ་བུ་རྒན་པ་མནའ་མ་དེ་དོ། ཕྲུ་གུ་དེ་དོ་མི་ཤི་གི་ངི་དེ་ད་བུ་དེ་དེ་དོ། མ་ཁོ་འདི་ལྟ་ལ་དེ། དེ་ཁོང་ཚོ་ནང་། ཚ་འདྲ་མི་ཤི། ཕ་གི་རི་གང་དུ། ཨ་མ། སྒོ་རྒྱུ་རྒྱུ་འགྲོ་ཚུ། འདི་ན་ཙོག་ཟིག་ཁ། ང་ཚོ་འདི་ན་བསྡད་རེད། ཨོ། ནང་གི་ཉོ། ཨོ་ཧྲ་ཏ། དེ། ཨ་མ། དེ་བོད་ཀྱི་ཐག་པ་འདྲ་རེད། གདོང་ལེན། གདོང་ལེན་དེ་འདྲ་ཞིག་ནི། དེ་མ་ཞུ་དང་། གདོང་ལེན་མ་དེ་ཕུ་ཆུང་གདོང་ལེན། རི་མོ། ད་དེ། ཨ་ག་གི་འདི་ང་ཧོར་ཞིག་ད་ནི། མ་མོ་ཞིག་སུ་གོ་ཨ་ནི། ཨ་ནི་ཆུ་སྐམ་འདུག་སོ་མི་འདའ་ཤེས་སྐམ་འདུག་དེ་ར་རུ་པ་ཟི་རུ་པ་རི་ཀོ་ཀ་དེ་ན།